ལགས། ངའི་མིང་ལ་ཚེ་རིང་བཟང་པོ་ཟེར་གྱི་ཡོད་ལགས། ད་སྤྱིར་བཏང་མ་ན་ལི་དང་དེ་ཡ་བོདྷ་ག་ཡ་ལ་ད་གཞུང་གི་ལས་བྱེད་རེད། དེ་གི་མཁས་པ་རེད། ཚང་མས་ཊི་ཊི་པཱ་ལགས་ཊི་ཊི་པཱ་ལགས་ཟེར་གྱི་ཡོད་རེད་ལགས། ད་ཊི་ཊི་པཱ་ལགས་ལབ་དུས་ཙ་ནས་ག་རེ་ཟེར་ན་ངའི་ལྡེ་མིག་རེད། ངའི་ཕོན་རེད། ཨེབ་ལི་ཀེ་ཤན་རེད། ཁང་པའི་ཁ་བྱང་རེད། མ་ན་ལི་ཁ་བྱང་རེད། ཚང་མ་ཊི་ཊི་པཱ་ལགས་ལབ་བསྡད་ཀྱི་ཡོད་རེད། ད་ང་རང་དེ་ནས་འདྲ་དེ། ང་རང་བོད་པ་གཙང་མ་ཅིག་ཡིན། ཡིན་ནའི་ད་སའི་དེ་ནས་དེ་ཀུ་ལུ་མ་ན་ལི་ལ་ད་ལོ་ངོ་30་ཙམ་ཅིག་དེ་དུག་ལོག་ཚོང་འདྲ་ཞིག་བརྒྱབ་བྱས་བསྡད་ཀྱི་ཡོད། ད་དེ་ནས་ད་ལོ་དེ་ཆེན་པོ་སླེབས་ཡོང་དུས་ཙ་ནས་ཡ་ད་མི་ཚེ་དེ་ཚོང་ཁོ་རང་བརྒྱབ་བསྡད་བྱས་ནས་ཏག་ཏག་ཞིག་བསྡད་ཀྱི་མི་འདུག་ད་སོ་སོའི་འགྲོ་ཚུགས། ཨ་ནི་ཟ་ཚུགས། མིག་རྐང་ལག་ཐང་པོ་ཡིན་དུས་ཙ་ནས་ད། ཚོགས་པ་སྐྱིད་སྡུག་ཅིག་གི་ཞབས་ཕྱི་ཞུ་ཚུགས་ན་བསམ་བསམ་ཅིག་གི་དམིགས་ཡུལ་འདི་ཁྱེར་ནས་ཅིག་སོ་སོའི་གི་སེམས་པའི་ནང་དེ་འདྲའི་དྲན་སོང་། ཡིན་ནའི་གནས་མཆོག་རྡོ་རྗེ་གདན་ལ་ཡ་1974་ནས་དུས་ད་ལྟ་བར་དུ་ཨ་ནི་སོ་སོའི་གི་སོ་སོའི་བསོད་ནམས་ཀྱི་དེ་བཅའ་ཡག་དེ་མ་བརྒྱབ་བཅའ་ཡག་རག་སོང་། 2005་ནས་གསུངས་པ་ཅིག་དུས་ད་ལྟ་བར་དུ་ལ་ད་ཚོང་དེ་ཏོག་ཙམ་ཆུང་ཆུང་བཏང་བྱས། ཨ་ནི་སྤྱི་ཟླ་11་གི་ཏ་རིག་26་ནས་སྤྱི་ཟླ་3་པའི་ཏ་རིག་31་བར་དུ་དེ་ག་བསྡད་བསྡད་ཀྱི་ཡོད་ལགས། ཨ་ནི་བསྡད་དུས་ཙ་ནས་ད་དེ་སྔས་མ་མེ་ཏོག་མཆོད་པ་ཕུལ་མཁན་དེ་བསྡད་ཀྱི་འདུག་ང་རང་ཡང་མེ་ཏོག་ར་མཆོད་པ་ཕུལ། སྐུ་ཕྱག་དེ་བསྡད་ཕུལ། ཨ་ནི་མཆོད་པ་དེ་སོ་སོའི་གི་ཅིག་རི་མོ་འདྲ་ཅིག་ད་གང་ཤེས་ཤེས་ཀྱི་བོད་པའི་གི་རི་མོ་ག་རེ་ཤེས་ཤེས་ཅིག་མཆོད་རྫས་ངོས་ནས་རི་མོ་གང་ཤེས་པ་དེ་ཅིག་སོ་སོའི་གི་ཅིག་རི་མོ་འདྲ་ཅིག་བརྒྱབ་བྱས། ཨ་ནི་ཏོག་ཙམ་མ་ཤེས་པ་དེ་འདྲ་ཡོད་ན་ཡང་རི་མོ་མཁས་པ་ཚོ་ལ་ཡང་བཀའ་འདྲི་ཞུས་བྱས། ད་འདི་རྒྱབ་སྟངས་དེ་འགྲིག་འདུག་པས། མགོ་དང་རྐུབ་དེ་ཚོ་ནོར་མི་འདུག་པས་ཞུས་ན་ཏག་ཏག་བྲིས་བཞག་པ་ལ་ད་འདུག་ཟེར་ད་འདུག་ཟེར་ནས་ཨ་ནི་མང་པོ་ཅིག་ང་ལ་ཡང་འདུག་ཟེར་བསླབ་སྟོན་གནང་བྱས། ཨ་ནི་འདི་གཞི་བཟུང་གི་མེ་ཏོག་ཅིག་ཕུལ་ཕུལ་ཕུལ་བྱས་ནས་ཨ་ནི་རྒྱ་ཆེ་རུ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 ་འགྲོ། ཨ་ནི་ང་རང་གི་སྟོང་ཕྲག་20་30་རེ་འཁྱེར་ཡོང་། ཨ་ནི་དེ་ནས་དེ་དུས་མེ་ཏོག་ཁྱེར་བ་རེད་ལོ་10་15་ལ། ཨ་ནི་དེ་འདྲའི་དེ་འདྲའི་རྒྱ་ཆེ་ནས་ཨ་ནི་ཡང་ངོ་ཤེས་པ་ཚོ་གིས་པཱ་ལགས་ཏིང་500་ཡོད་ད་དེ་ཁྱེད་ཉར་མཆོད་པ་ཡག་པོ་ཕུལ་གི་འདུག་ཨ་ནི་པོ་ལི་ཤིང་མེད་པ་བྱས་ཁྱེད་རང་དུབ་སོགས་རྒྱབ་དུས་ཡག་པོ་བྱེད་གི་འདུག་ཏིང་500་ཡོད་ཟེར། ཨ་ནི་ཅིག་སྟོང་ཕྲག་1་ཡོད་ཟེར། ཡང་སྟོང་ཕྲག་2་ཡོད་ཟེར་འདི་གནང་མཁན་བྱུང་། ཏིང་ཁྱོན་ནས་ང་རང་ལ་ད་ལྟ་ཏིང་23000་ཙམ་ཞིག་ཡོད། ཨ་ནི་ངས་ལོ་ཚགས་པར་རེ་ཞིག་ད་ལོ་4འི་སྔོན་ནས་ཨ་ནི་ཚོང་རྦད་དེ་གཡུག་བྱས་ད་ལོ་ད་ལོ་72་ལ་འགྲོ་གི་ཡོད་ལ། ང་རང་ལོ་དེ་72་ལ་ཡོད། ཡིན་ནའི་གཟུགས་པོ་ད་བར་དུ་རྦད་དེ་ཐག་ཆོད། ལྷག་དཀར་བར་དུ་མཆོད་རྟེན་རིན་པོ་ཆེ་སྐུ་མདུན་བཅར་ནས་སེམས་ལ་དྲན་རྒྱུ་དྲན་རྒྱུ་གཅིག་ཡང་དྲན་གི་མེད། ང་མཆོད་པ་ག་རེ་ཕུལ་གི་ཡིན། དེ་རིང་མཆོད་པ་ག་རེ་ཕུལ་གི་ཡིན་བསམ་བསམ་བྱས། ཨ་ནི་མཆོད་པ་ཁག་གསུམ་ལ་དུ་བཞེངས་ཡིན་དུས་ཙ་ནས་རྒྱ་ཆེ་རུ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 ་འགྲོ་དུས་ཙ་ནས་ཨ་ནི་མི་སྐྱ་ཚོ་གིས་བླ་མ་ཚོ་གིས་སྐུ་མདུན་ཨ་ནི་ཚོ་གིས་འདུག་སེ་པཱ་ལགས་ཞལ་འདེབས་དེ་ཡོད་ད། པཱ་ལགས་སྒོར་མོ་500་ཡོད། སྒོར་མོ་100་ཡོད། སྒོར་མོ་50་ཡོད། དེ་འདྲའི་ཞལ་འདེབས་གནང་མཁན་མང་པོ་བྱུང་སོང་། བྱེད་དུས་ཙ་ནས་དེ་མཆོད་པ་རྒྱས་པོ་ཅིག་བཞེངས་ཡོད་དུས་ད་ལྟ་འཁྲིས་དེ་བཞེངས་པ་དེ་མཆོད་པ་རྒྱས་པོ་བཞེངས། མེ་ཏོག་མང་ཐག་ཆོད། མཇལ་དར་མང་ཐག་ཆོད་རྒྱས་པོ་བཞེངས་ན། དེ་ནང་ལ་15000་ཚག་ཚ་ཡོད་རེད། ཏིང་ད་ལྟའི་ཕུལ་རྒྱུ་དེ། དེ་རྒྱས་པོ་བཞེངས་ཡོད་དུས་ཙ་ནས་ཨ་ནི་སྟོང་ཕྲག་39། ད་ལྟ་ཁྱི་ཚང་རིན་པོ་ཆེ་གིས་དེ་བཞེངས་གནང་བ་རེད། རྣམ་རྒྱལ་སྟོང་མཆོད། དེ་ལ་ཡ་མ་མེ་ཏོག་ཨོ་ཌར་བཏང་ས་དེ་ཡ་ཨ་ནི་ཧོལ་སེལ་གནང་བྱས་དེ་ཡ་དེ་གའི་མ་བུ་དེ་སུ་ཙ་ཊི་ནས་ཉོ་དགོས་པ་རེད་མེ་ཏོག་དེ། ཨ་ནི་ཏོག་ཙམ་ཏོག་ཙམ་ཉོས་ན་ཨ་ནི་ཕྱི་ལོགས་དེ་པ་ག་རེ་ཉོ་ཉོ་རེད། ང་རང་ཞུ་ཡ་ལས་ད་མི་མང་གི་ཞལ་འདོན་གནང་རྒྱུ་དེ་གི་གང་ཐུབ་ཐུབ་ཅིག་མཆོད་པ་ཕུལ། དེའི་སྒང་ལ་ང་རང་གི་སྟོང་ཕྲག་གཅིག་གཉིས་གསུམ་ག་ཚོད་རྒྱག་དགོས་འདུག་པས་སོ་སོས་དེ་སོ་སོས་རྒྱབ། ཨ་ནི་དེ་ནས་གི་མི་ཚང་བླ་མ་ཁག་དང་དགེ་བཤེས་རྣམ་པ་ཁག་ཨ་ནི་མི་སྐྱ་རྣམ་པ་ཁག་ད་ང་རང་ཆ་ཚང་ཆ་ཚང་ཅིག་ཕུལ་གི་ཡིན། ཨ་ནི་ཞལ་འདེབས་མེད་པའི་སྒོ་ནས་ང་རང་རང་གི་འགྲོ་སོང་བཏང་གི་ཟིན་དེ་འདྲའི་ཁ་ཤས་ཐོན་ཡོང་གི་འདུག་ཨ་ནི་ཆ་ཚང་དེ་མེ་ཏོག་རྒྱས་ཤིང་རྒྱས་པ་ཕུལ་བྱས། ཨ་ནི་མེ་ཏོག་གི་ཕ་ནས་མ་བུ་དེ་སུ་ཙ་ཊི་ནས་ཁོ་རང་གི་སྡེབ་ཚོང་སྤྲད་མཁན་ཁོས་བིལ་བཏང་ཡོང་གི་རེད། འདི་བྱས་ཨ་ནི་རྒྱ་གར་གསུམ་ཡོད་རེད་ལས་ཀ་བྱེད་མཁན། ཁོ་ཚོ་ལ་སྒོར་མོ་500་རེ་གླ་ཆ་སྤྲད། ཨ་ནི་མི་ཚང་སོ་སོས་རྔན་པ་སྤྲད་དགོས་ཁག་ཁག་རེད། ཨ་ནི་ཉིན་གུང་ལྟོ་ཆས་དེ་ཡ་དང་ཞོགས་ཇ་དེ་ཡ་བསྡོམས་ནས་སྒོར་མོ་120་བྱས། 500་ཁོ་ན་དགོང་དག་གླ་ཆ་དེ་བྱས་འདུག་སེ་ཁྲིད་ཀྱི་ཡོད་ལ། ད་ང་རང་གིས་ད་ལྟ་བར་དུ་ལ་བྱས་བཞག་པ་སེམས་ཚོའི་ནང་ལ་ཡ། ད་འདི་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་སོང་། ད་མི་གི་སེམས་པ་སྒྲུང་ཡ་ཆེད་དུ་ང་རང་ཕུལ་གི་ཡིན། ང་རང་ཕུལ་སེམས་འགྲིག་གི་མི་འདུག་ད་མི་མང་ཚོ་གི་པཱ་ལགས་འདི་ག་འདྲས་ཕུལ་གི་པས། གོང་ཚད་ཡོད་རེད། གོང་ཚད་ག་ཡ་ཡོད་མ་རེད། རྣམ་པ་ཚོ་གི་ག་ཚོད་ཐུག་ནས་གི་ཞལ་འདེབས་འདི་གནང་བ་དེ་གི་དེ་ག་རང་གི་ཆོས་ཀྱི་འབྲེལ་བ་བྱུང་གི་འདུག་ཡེ་རུབ་རུབ་བཟོས་བྱས་ནས་ང་ཚོས་འདུག་སེ་མཆོད་པ་ཕུལ་གི་ཡོད་མ་གཏོགས་ཅིག་འདི་ལ་གོང་ཚད་འདི་རེད། ད་འདི་ལ་གོང་ཚད་རེད་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། འདི་འདྲ་བྱས་ཡོད་ན་ང་རང་ཡང་ཏག་ཏག་བསྡད་ཀྱི་མི་འདུག་ང་རང་སེམས་པ་ཡང་སྐྱིད་པོ་ཡོང་ས་མ་རེད། སོ་སོའི་ལྟོ་གོས་ལ་དཀའ་ངལ་མེད། ཨ་ནི་གང་ག་མ་ཡོད་པ་དེ་འདུག་སེ་མཆོད་པ་འདྲ་ཕུལ། སྐྱེ་དམན་དེ་ཕྱག་འདྲ་འཚལ། ངས་མཆོད་པ་ཕུལ། ཟླ་བ་4་ལྡབ་གཅིག་ཟླ་བ་5་དེ་འདྲ་བསྡད་ཀྱི་ཡོད། ཨ་ནི་ད་ལྟ་མི་མང་མང་པོ་ཅིག་གིས་ད་ཞལ་འདེབས་གནང་ང་དང་། ཨ་ནི་ཟུར་སྦྱིན་བདག་ཐོན་པ་ཅིག་གིས་ཨ་ནི་པཱ་ལགས་དེ་སྒོར་མོ་10000་ཡོད་ད། སྒོར་མོ་5000་ཡོད་ད། སྒོར་མོ་6000་ཡོད་ད་ཟེར། ད་སྣ་མིན་སྣ་ཚོགས་ཕུལ་ཡོང་མཁན་ཞིག་འདུག་འདི་ཚོ་མེ་ཏོག་དཔེ་དེ་ཉི་མ་གསུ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 མ་ཅིག་མཆོད་པ་བཞེངས་བྱས། ཉི་མ་གཅིག་ཏིང་མང་པོ་སོང་ཙང་ཡང་དེ་གས་མ་ཞུ་ཡག་ལ་ཉི་མ་གཅིག་དགོས་ཀྱི་འདུག་ཞུ་ཡུལ་སྤྲུལ་ཡུལ་བྱས་པ་དེ། སང་ཉིན་དེ་ཡར་ཕུལ་ཡག་ལ་ཉི་མ་གཅིག་གི་ཉིན་མཚན་དགོས་ཀྱི་འདུག་མེ་ལྷ་གསུམ་འདི་ད་ལྕོགས་ཡག་བསྡད་ཡག་མི་འདུག་ང་རང་འདུག་མཆོད་པ་འདུག་བཞེངས་དུས་ཙ་ནས་ང་རང་ཚོ་ནང་པ་གི་ཧི་མ་ལ་ཡའི་རི་རྒྱུད་ནས་བོད་པ་ཡིན་པ་ནས་ཚང་མས་ཀྱི་ད་ནི་དཔེ་དེ་མི་ག་ཚོད་སྒོ་ནས་ཡོག་རོགས་པ་ཡོང་གི་འདུག་ཨ་ནི་ཁ་ཤས་མེ་ཏོག་རྒྱ་སེ་མེ་ཏོག་དེ་ཕར་ཁ་ཕྱེ་ཡག་དེ་འདྲ་ཡོད་རེད། ཁ་ཕྱེ་ཁ་ཤས་མར་ལ་མར་པིག་བྱས། ཨ་ནི་ཧྲུག་ཧྲུག་བཟོས། ཁ་ཤས་ཏིང་གཅིག་བརྒྱབ། ཁ་ཤས་ཀྱིས་ཡོན་ཆབ་ཞུས། ཨ་ནི་ངས་ཀྱི་འདི་ཡ་ཕུལ་ས་དེ་ལ་རི་མོ་བཏབ་བྱས། ཨ་ནི་རི་མོ་ག་རེ་རྒྱག་དགོས་འདུག་བས། ཨ་ནི་རི་མོ་དེ་གང་རྒྱས་ཤིག་རྒྱག་དགོས། ཆོས་ཕྱོགས་འོག་ནས་རི་མོ་ཞིག་བཏབ་བྱས། དེ་འདི་ལ་ཚོན་ཁྲ་དེ་མེ་ཏོག་གི་ཚོས་གཞི་དེ་ག་འདྲས་སྒྲིག་དགོས་འདུག་བས། དེ་འདྲས་བྱས་བྱས་ནས་ང་རང་དཔེ་མ་སྲིད་ཀྱི་སེམས་ལ་དགའ་པོ་ཀུན་སློང་དེ་འདྲས་ཅིག་ཁེངས་དུས་ཙ་ནས་ཞོགས་ཀས་འཁྱག་གི་མི་འདུག་ལ། གྲོད་ཁོག་ལྟོགས་ཡ་དྲན་གྱི་མི་འདུག་ད་ག་རང་ལ་ཕུལ་ཡ་ལ་དབྱིངས་ཞེ་པོ་ཅིག་སླེབས་སོང་། ད་རྐང་པ་རྐང་རྗེན་ཕྱིན་འདི་ག་ལ་མཆོད་ཕུལ་བསྡད་དུས་ཙ་ནས་མི་མང་པོས་ཨོ་པཱ་ལགས་ཁྱེད་རང་ད་ལོ་ཆེན་པོ་རེད་འདུག་བ། རྗེས་མ་སྐྱེས་པ་ན་བྱེད་ཀྱི་རེད་ད་གསུང་གི། ལོ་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 ཤེས་བཞིན་ང་རང་རྐང་རྗེན་ཐོན་ནས་ང་ད་ལྟ་བར་དུ་ག་ག་ཡིན་ཅིག་བྱས་མ་སོང་། 2005་ནས་བཙུགས་ཏེ་རྐང་པ་རྐང་རྗེན་དེ་ཕྱི་ལོགས་དེ་བ་ད་ཇུས་ཏོག་གོན་མ་ནང་ལོགས་ད་རྐང་རྗེན་ཐོན་བྱས། ད་ཟླ་བ་3་4་དུ་རྐང་པ་དེ་ཡང་གཏིང་ཁ་དེ་ལ་སེ་ཀ་ཙེ་ཙེ་ཤོར་གི་འདུག་ཡིན་ནའི་གཟུགས་དེ་བདེ་པོ་སེམས་དེ་སྐྱིད་པོ། ད་ང་རང་ག་རེ་བཞེངས་དགོས་ན་ག་རེ་ཡིན་ན་བཞེངས་དགོས་ན་ག་རེ་ཅིག་ཕུལ་དགོས་ན་སོང་ཙང་བྱས་ནས་མ་བུ་དེ་སུ་ཚ་ཀྲིང་གི་ད་ཡི་གེ་དཔོན་པོ་ཐོག་ཁ་ནས་མ་ང་ཚོ་དེ་གལ་ཆེ་བྱེད་མཁན་ནས་གསུངས་པ་ཅིག་པཱ་ལགས་དེ་གི་དཔེ་མཆོད་པ་ཡག་པོ་བཞེངས་འདུག་ཟེར། ད་ལྟ་བར་དུ་ཁོ་རང་ཚོ་ལོ་རེ་རེ་ལ་ཡ་ཀ་ལེན་ཌར་གསར་པ་རེ་བཏོན་གནང་གི་ཡོད་རེད། མཆོད་པ་ཁོ་རང་ཚོ་འདོད་པ་ཡོད་པ་དེ་པར་རྒྱབ་བྱས། ཨ་ནི་དེ་ལ་ཡ་ཆུ་བཏང་ཡ་རེད། ཆུ་གི་གློག་ཁང་ལྡེ་མིག་རེད། ཕོན་རེད། པར་ཆས་རེད། དེ་འཁྱེར་ཆོག་ཡ་གི་གཞུང་གིས་ཆོག་མཆན་གནང་སོང་ལ། དེ་སྤྱི་ཟླ་11་གི་ཏ་རིག་26་ནས་སྤྱི་ཟླ་3་པའི་ཏ་རིག་31་བར་དུ་གནང་རོགས་བྱེད་ཡ། ཨེབ་ལི་ཀེ་ཤན་ལོ་རྟག་པར་ཨེབ་ལི་ཀེ་ཤན་གྱིས་ཨེབ་ལི་ཀེ་ཤན་ཚང་མ་ལ་དེ་ནས་འབྲེལ་ཡོད་དཔོན་པོ་བཞི་གི་མཚན་རྟགས་ཞུས་བྱས་ནས། ཨ་ནི་འདི་ཀོ་པི་ཅིག་བཟོས་བྱས་ཡ། ཀོ་པི་དེ་ཡ་ཕར་གཞུང་ལ་བཞག་འདི་གི་ཨ་ནི་ང་རང་འདུག་སེ་སྐར་ཅིག་བཏོན་བྱས། ཨ་འདུག་སེ་ད་ཕོན་དེ་ཚོ་འདུག་སེ་འཁྱེར་ཡ་ལ་འོང་དེ་འདྲས་རག་སོང་ལ། དེ་ལས་སླ་པོ་འདུག་ག་ཟེར། མེ་ཏོག་དེ་ཚོ་ཕར་མངགས་དགོས་དུས་དེ་ཁུ་ཤུ་ཚོས་གཞི་དེ་མང་དྲགས་འདུག་ཚོས་གཞི་དེ་མེད་པ་གཞན་དག་ཅིག་ཁུ་ཤུ་ཚོས་གཞི་དེ་ཁ་ཤས་ཟེར་དུས་ལས་སླ་པོ་ཞེ་པོ་བྱས་འདི་གི་དེ་འདྲས་གནང་སོང་། ཨ་ནི་མོ་བལ་དེ་མེད་ན་ཡང་ལས་ཀ་ཕར་ཚུར་ཕྱི་ལོགས་མར་ཐོན་ཡར་ཐོན། ད་འདི་ག་ཆོས་ཕྱོགས་ཀྱི་རྙིང་མ་ཆོས་ཕྱོགས་རེད། ང་ཚོ་དགེ་ལུགས་ཀྱི་ཆོས་ཕྱོགས་རེད། བཀའ་བརྒྱུད་ཆོས་ཕྱོགས་རེད། ག་གི་ཐོག་ལ་མི་མང་པོ་ཞིག་སླེབས་ཡོང་དུས་ཙ་ནས་ཨ་ནི་ཡར་མ་ལྟར་བ་ཆུ་ཚོད་2-3་ལྷག་གི་འདུག་དེ་ནས་ན་སོ་སོའི་རྩམ་པ་ཟ་ཡ་ཅིག་ཁྱེར་བྱས་དེའི་ནང་བསྡད་བཞག་ན་གསོལ་ཇ་རེ་བཞེས་པ་ཡིན་ན་དེ་གནང་གི་འདུག་ཨ་ནི་མར་འགྲོ་མ་དགོས་བྱས། ཨ་ནི་པར་ནང་ལ་ཟེར་གི་པར་ཆས་ནང་ལ་ཕར་ཚུར་སྐད་ཆ་བཤད། མོ་བལ་ནང་ལ་སྐད་ཆ་བཤད། འདུག་སེ་བསམ་ཚུལ་དེ་འདྲས་ཁེངས་ཡོང་། ད་ད་ལྟ་མི་མང་གི་ཧི་མ་ལ་ཡའི་རི་རྒྱུད་རེད། ང་ཚོ་ནང་པ་སུ་གཅིག་གིས་འདི་འདྲས་ཕུལ་ཡག་དང་འདོད་པ་ཡོད་ན་རེད་བ། ད་འདི་ལ་གོང་ཚད་ག་གེ་ཡོད་མ་རེད། སོ་སོས་ཞལ་འདེབས་གནང་ག་དེ་གི་ད་ག་ར་ཐིགས་པ་ས་རྒྱ་མཚོ་རེད། རྒྱ་ཆེན་པོ་ཞེ་པོ་ཆགས་ཡོང་གི་འདུག་ད་ང་རང་ལོ་72་ད་73་ལོ་གསར་ཚར་བ་དང་73་སླེབས་གི་རེད། ད་མ་ཡོང་བའི་ཏིང་20000་ལྷག་ཟིན་གི་འདུག་ཡ་ད་དེ་འདྲ་རེད། ང་རང་གལ་སྲིད་དེ་བར་བྱེད་མ་ཐུབ་ཡིན་ན་ད་ཞུར་རྐྱང་ཉལ་ཅིག་དེ་འདྲ་བྱུང་རོགས་བྱེད་ན་ད་ལྟ་བར་དུ་རེ་ཀོཌ་ཡག་པོ་ཆགས་སོང་། འདི་ནང་བཞིན་མཆོད་རྟེན་རིན་པོ་ཆེ་གི་ཉེ་འཁོར་མཐའ་བརྒྱད་ཁ་ལ་ཨ་ནི་སྔོན་མ་མེ་ཏོག་འདུག་སྒང་ལ་གཡོག་གནང་གི་འདུག་སྒེར་པར་གཡོག་གནང་གི་འདུག་ཨ་ནི་གྲྭ་ཚང་གི་མང་ཐག་ཆོད་ཕུལ་གནང་གི་འདུག་ ཨ་ནི་ངའི་གི་བསམ་ཚུལ་དེ་ལ་ད་དེ་ལ་འཇའ་ཚོན་ཞིག་བཏང་ཚུལ་རེ་བྱས་ན་བསམ་ན་འཇའ་ཐག་ཨ་ཤེ་འདི་ལ་གྲངས་ཀ་བཏབ་པ་ཡིན། འཇའ་ཐག་280ཞིག་ཉོས་བྱས་ཨ་ནི་དེ་འཇའ་ཚོན་བསྐོར་བཞག་ཡོད། འདི་བསྐོར་རྒྱུ་ཨ་ནི་ཟླ་བ་གཅིག་ཙམ་བཞག་ཨ་ནི་ཡང་སྦྱིན་བདག་ཁ་ཤས་པཱ་ལགས་འཇའ་ཚོན་འདི་ག་འདྲས་འགྲོ་གི་འདུག་གསུངས། ཨ་ནི་ངས་འཇའ་ཚོན་འདི་ལ་འདི་འདྲས་འགྲོ་གི་འདུག་ཨ་ནི་འཇའ་ཚོན་དེ་གོང་ག་ཚོད་གནས་ཀྱི་འདུག་གསུངས། འདི་ལ་ང་ཚོས་སྡེབ་ཚོང་ལ་ཁ་བཏགས་ཨ་ཤེ་ཡག་ཤོས་དེ་ལ་ཡ་སྒོར་མོ་80རེད། དེ་ནས་ཡར་འཕར་བ་ཡིན་ན་85། དེ་ནས་80དང་85བར་དུ་ལ་ཨ་ནི་འཇའ་ཐག་རག་གི་འདུག་འདི་སྡེབ་ལ་ཉོས་བྱས་ཨ་ནི་ང་རང་ཚོ་སོ་སོའི་འབྲོག་པ་གཉིས་གསུམ་བྱས་ནས་ཡར་བསྒྲགས་བཞག་པ་ཡིན་ན་འགྲིག་གི་འདུག་ད་འོ་ན་ང་གཅིག་བསྒྲགས་ཀྱི་ཡིན་གསུངས་ཙ་ན། ད་འོ་ན་ཡག་པོ་ཞེ་དྲག་འདི་འཕྲོས་སྐྱོར་དེ་སྤྲོད་བྱས་ཡང་ཚོད་ལྟ་ཞུ་གི་མི་འདུག་ཡང་སྤྲོད་ནས་གསར་པ་བསྒྲགས་དུས་ཙ་ནས་ད་མི་མང་མང་པོ་ཅིག་ད་འདི་སྦྱིན་བདག་རེད་ན་བཟའ་རེད། ད་ང་ལ་ཏོག་ཙམ་སྤྲད་དོ་ང་ལ་ཏོག་ཙམ་སྤྲད་སོང་ཡང་སུ་ལ་གོང་ཁུག་དེ་མར་ཕུལ་བཞག་གི་ཡོད་ལ། དེ་འདྲ་རེད་བསམ་ཚུལ་ཅིག་ཁྱེར་བྱས་ད་ཡང་ན་ཚ་མ་བྱུང་། སྐྱིད་པོ་ཞེ་པོ་འདུག་སེམས་ནང་ལ་ཨ་ནི་དེ་འདྲའི་ཕུལ་ཡ་ལ་དཔེ་མ་སྲིད་ཀྱི་དགའ་སྣང་སྤྲོ་སྣང་གི་ཐོག་ནས་ཨ་ནི། དེ་ནས་ཟླ་བ་གཅིག་གཉིས་གསུམ་བཞི་ལྔ་དེ་ག་འདྲ་བཟོ་གི་མེད་ཁྱེད་ཅིག་ཚོད་ཟིན་ཐིག་གི་མི་འདུག་ད་ལྟ་གླེན་གྲོགས་འདྲ་པོ་རེད་ཅིག་སོ་སོ་ཞོགས་ཀས་ནས་དགོང་དག་བར་དུ་དེ་ལ་དབྱིངས་འདྲ་ཅིག་ཕར་ནས་ད་མཆོད་པ་ཕུལ་ཡག་ཅིག་ཞེ་པོ་ཅིག་དེ་འདྲ་དགའ་པོ་བྱུང་ལ། དེ་འདྲ་ཡིན་དུས་ཙང་ནས་ཐུགས་རྗེ་ཆེ། མི་མང་གི་ཞལ་འདེབས་གནང་ང་དེ་ཆུད་ཟོས་ལ་མ་འགྲོ་བ་བྱས། ད་ཚོང་ནང་བཞིན་མ་རེད། འདི་ཆོས་ཕྱོགས་ངོས་ཀྱི་བྱེད་སྒོ་རྣམ་གསུམ་ཞིག་རེད། སོ་སོས་ཀྱི་བྱེད་དང་མ་བྱེད། དྲང་པོ་བྱེད་དང་མ་བྱེད་ཟེར། སོ་སོས་ཀྱི་ཀུན་སློང་ལ་ཡ་རག་ལས་ཀྱི་འདུག་དེ་ངས་ད་ལོ་72སླེབས་ཡིན་དུས་ཟེར་ནས། ད་ཆོས་ཕྱོགས་ངོས་དེ་ལ་ཡ་བསམ་པ་རྣམ་དག་མ་བྱས་ན། ཨ་ནི་ད་ཅིག་པེ་ཤ་ཏོག་ཅིག་ཡ་མེད་ན་མི་མང་གནང་མཁན་དེ་ཡ་ད་དེ་ང་རང་ཕར་ཚུར་གོ་ཚུར་ཚུར་གོ་བས་ན། རྗེས་མ་ཤི་ཁ་རང་ག་དེ་ཡ་མཇིང་པའི་ཁ་ལ་ཡ་རྡོག་རིལ་ཆེན་པོ་ཅིག་སླེབས་ཀྱི་རེད་བསམ་ས་དྲན་གྱི་ཡོད། འདི་སེམས་པའི་གཏིང་ལ་རེད། ལས་ཀ་བྱེད་མཁན་སྤུ་གུ་དེ་ཚོ་ལ་ཁྱེད་རང་བག་ལེབ་ག་པར་སྤྲད་ཀྱི་འདུག་ཇ་ག་པར་སྤྲད་ཀྱི་འདུག་ཁྱོན་ལྟ་མ་བསྡད་ཨ། ལས་ཁོ་རང་བསམ་བཏང་ཤེས། ཇ་དང་བག་ལེབ་ཟེར་མཁན་དེ་དེ་ཁྱེད་རང་ཚོ་མདུན་དེ་སྐྱེལ་ག་སླེབས་ཀྱི་རེད་ད། སྔོན་མ་ཡིན་ན་སྤུ་གུ་དེ་ཚོ་ད་བི་ཨར་སྤུ་གུ་ཚོ་ཇ་ག་པར་སྤྲད་ཀྱི་འདུག་བག་ལེབ་ག་པར་དེ་ལྟ་བསྡད་ཀྱི་རེད། ད་དེ་ཚོ་ཁྱོན་ནས་ཡོད་མ་རེད། ད་ལས་ཀ་ཁོ་རང་ལ་ང་འཛུལ་ནང་བཞིན་འཛུལ་བསྡད་ཀྱི་རེད་ཁོང་ཚོ། ཁོང་ཚོས་ད་ག་རེ་ཤག་པཱ་ལགས་ཟེར་བ་ནང་བཞིན་སོ་སོའི་ལས་ཀ་དེ་ལ་མགོ་འཁོར་དུས་རེད་ཟེར་ནས་མཆོད་པ་ཕུལ་ཡ་དེ་མགོ་འཁོར་ན་ཨ་ནི་བག་ལེབ་དང་ཇ་དང་རྔན་པ་དང་ག་རེ་ཚང་མ་རག་གི་འདུག་ལ། ད་ལྟ་བཤད་ཀྱི་ད་ལྟ་ང་ཚོ་མཆོད་པ་ཕུལ་དང་ཕུལ་བཞིན་པ་ཡིན། ད་རང་ཞོགས་ཀས་ནས་ཕུལ་བཞག་ད་ཕལ་ཆེར་གྲུ་བཞི་གཅིག་ཕུལ་གྱི་ཡོད་ལ། ད་ག་འདྲ་ཞིག་ཡིན། ད་ང་རང་ཞུ་ཡ་འདྲ་པོ་དེ་ཨ་ནི་ང་རང་ད་ཡུ་ཊུབ་ཟེར་མཁན་འདྲ་པོ་འདྲ་པོ་དེ་འདྲ་ཅིག་ཕར་ཅིག་རྒྱ་ཆེན་པོ་བཟོ་ཡ་འདྲ་པོ་སེམས་ལ་དྲན་མ་སོང་། ཁྱེད་རང་ཆིབས་བསྒྱུར་གནང་བྱས་འདུག་བཟོ་རོགས་གནང་ཞུས་མ་གཏོགས་ད་ལྟ་བར་དུ་ངས་ག་ཚོད་ཕུལ་བ་དེ་ད་འདུག་མི་མང་ད་ལྟ་དུས་ཐོག་དུས་ཐོག་གཟིགས་མ་གཏོགས་ཅིག་ངས་ཁྱབ་བསྒྲགས་འདྲ་པོ་བྱེད་ཡ་བྱས་ད་གང་ཡིན་དྲན་མ་སོང་། ད་ཁྱེད་རང་ལ་སྐུ་མཁྱེན་གནང་རོགས་གནང་། ད་མ་ཡོང་ངས་དེ་ལས་མི་མང་པོ་ཅིག་ཁྱེད་ཡང་ཐོས་ལ། ཨ་ནི་ཚིག་ཐག་རིང་པོ་ལ་བཞུགས་མཁན་ཚོ་གིས་ཨོ་ད་མ་གིར་མེ་ཏོག་ཕུལ་མཁན་ཞིག་པཱ་ལགས་ཞིག་འདུག་ད་དགུན་ཁ་ང་ཚོ་རྡོ་རྗེ་གདན་འགྲོ་གི་ཡིན་ཟེར་ན་མ་གིར་ཞལ་འདེབས་ཤིག་སྤྲད་བྱས་ན་འགྲིག་གི་ཡོད་ས་རེད། མཆོད་པ་རྒྱལ་ལོས་ག་ཚོད་ཕུལ་གི་ཡོད་ནས་ཨོ་ད་ང་རང་མཆོད་པ་མ་གི་ཆ་ཚང་ཞིག་ང་རང་ཕུལ་གི་ཟེར་ན་སྦྱིན་བདག་ཁོ་རང་ཕེབས། དེ་རོགས་པ་གནང་། ང་ཚོས་མེ་ལག་བསྒྲིགས། དེ་ནས་བོད་མི་མང་པོ་དེ་ལ་རོགས་པ་ལ་ཕེབས་ཀྱི་རེད། ཁོང་ཚོ་ལ་ཡང་གསོལ་ཇ་ཅིག་དང་ཅིག་གི་ཞལ་ཏོག་ཞིག་ཕུལ། གླ་ཆ་ནི་བཞེས་མཁན་ཡོད་མ་རེད། ཁ་ལག་ནི་བཞེས་མཁན་མི་འདུག་གླ་ཆ་ད་ག་པ་ག་པ། ང་ཚོ་ཚོགས་ཟ་ག་ཡོད་མ་ད་ང་ཚོ་གླ་ཆ་ལེན་ག་དེ་འདྲ་ཁྱོན་ནས་མེད། དེ་ཚོ་སོང་ཙང་རོགས་པ་བྱེད་མཁན་མང་ཐག་ཆོད་རག་གི་འདུག་ལ་ཞུ་བ་ཡིན། ལ་ཐུགས་རྗེ་གནང་། ཨ་ནི་ད་ག་ཡིན། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས།